Hey guys, welcome back to my channel. This is me, Bipumo, and if you are new to this channel, do not forget to hit like, share, and subscribe. ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་ད་རིང་ང་བརྙན་ཐུང་ག་རེ་བཟོ་བསམ་སོང་ལབ་ན་ར་ཡ། བུ་གཅིག་བརྙན་ཐུང་བཟོ་ཡ་འགོ་བཙུགས་འདུག་ཡ། YouTube channels ད་སོ་སོ་སོ་YouTube channel མང་པོ་ཅིག་བོད་པ་མང་པོ་ཅིག vlogger, Tibetan vlogger གསར་པ་མང་པོ་དཔེ་མཐོང་སོང་ར་ཡ། ཨ་ནི་ད་ང་ཏིས་རྙིང་པ་ཡིན་གྱི་ད་ཨེ་འདྲ་རྙིང་པ་ད་མེད། ཡིན་ནའི་ང་ད་ཏིས་རྙིང་ང་དྲང་འགྲོ་གི་རེད་བསམ་གི་འདུག་ཡ། འོ་འདི་གི་ཨ་ནི་ད་ཁྱེད་ཚོ་ལ་ག་ལབ་བསམ་སོང་ན། ཁྱེད་ཚོ་གལ་སྲིད་ར་ཡ་YouTube channel གསར་པ་འདྲ་ཅིག་བཟོ་ཡ་ཡིན་ན་ད་ར། ཨ་ནི་ངེད་ཀྱི་ག་རེ་བཟོ་སྟངས་འདྲ་ད་ཨ་ནི་tips and tricks ར་tips འདྲ་ད་ཏིས་ཅིག་སྤྲད་ངེས་འགྲོ་སོང་ཡ། Okay, let's get started. ཨ་ནི་ད་དང་པོ་ཉིད་ལ་ར་ཡ་ཁྱེད་ཚོ་གལ་སྲིད་ད་ཁྱེད་རང་ཚོ་YouTube གསར་པ་བཟོ་ཡ་ཡིན་ན། དང་ཤོས་འདི་ག་ཆོག་ལབ་ན་ཁྱེད་རང་ཚོ་ཨ་ནི་Google account ཅིག་བཟོ་དགོས་རེད། Google account or Gmail account གསར་པ་བཟོས། ཨ་ནི་Gmail account གསར་པ་བཟོས་ཚར་ན་ཨ་ནི་ཁྱེད་རང་གི་YouTube རང་ནས་open བྱས་ནས་ཁྱེད་རང་YouTube account ཅིག་ཁ་ཕྱེ་ཡ་ཡོད་རེད་ཡ། ད་རྗེས་ལ་ད་YouTube account ཁ་ཕྱེ་ཚར་ར་ཡ། ཨ་ནི་ཁྱེད་རང་ག་ཆེ་ལབ་ན་ཨ་ནི་ད་YouTube ནང་ལ་ག་དུས་ནས་ད་ཁྱོད་shoot བྱེད་ར་ཡ། shoot བྱེད་དུས་ག་དུས་ཡིན་ནས་horizontally or landscape mode འདུག camera འདུག་བྱས་ནས་འཁྱེར་མ་གཏོགས་ག་དུས་camera འདུག་འཁྱེར་མ་རེད། camera འདུག་ག་དུས་ཁྱོད་རང་shoot བྱས་ནས་camera ག་དུས་ནས་འདི་ག་རང་འོ་འདི་ང་རང་mistake དང་པོ་དེ་འོ་འདི་བྱས་ཡིན། ཁ་ན་སྔོན་མ་དང་པོ་དང་པོ་གསར་པ་ང་YouTube བཟོས་དུས་ད་ར་ང་video ཚང་མ་shoot བྱེད་ར། ད་video shoot བྱེད་རྒྱུ་ཚང་མ་ད་ར། ངས་ཁྱེད་ཚོ་གི་གལ་སྲིད་མཐོང་ན་ངས་ཀྱི་video དང་པོ་འདི་ལྟ་ད་video དང་པོ་shoot མང་ཆེ་ཚུར་རང་བྱེད་རྒྱུ་རེད་ཡ། འོ་འདི་one mistake, mistake དང་པོ་འདི་འོ་འདི་བྱེད། ད་འོ་འདི་ངས་ཁྱེད་ཚོར་ག་ལབ་ཡིན་ན་video ག་དུས་shoot བྱེད་ནས་video ཁ་ཐུག་རང་shoot བྱེད་ལབ་ཡིན་ར། འོ་འདི་ད་video shoot བྱེད་ཚར་ར་ཨ་ནི་video ག་དུས་ནས་content ཡག་པོ་དགོས་རེད། ཙང་ད་ཁྱེད་རང་ཚོ་YouTube མི་གཞན་པ་vlogger གཞན་པ་དེ་ནས་ཁྱེད་རང་copy ལྟ་ཆོག་གི་རེད། ཡིན་གཅིག་ཁ་ལོ་གཅིག་པ་བྱེད་ནས་ག་ཡོད་མ་རེད་ཡ། མི་དེ་ཚོའི་ལས་ད་འདི་ད་མོ་དེ་ནས་དཔེ་ལྟ་ཤག་གཅིག་འབྲེལ་བ་ཡོད་མ་རེད། ད་གི་བྱེད་རྒྱུ་དང་ཁྱེད་རང་བྱེད་རྒྱུ་གི་ཏིས་ད་མ་འདྲ་གཅིག་ད་ཡོད་པ་རེད་ཡ། དེ་འདྲའི་དུས་ནི་ཁྱེད་རང་ཚོ་ག་དུས་ནས་copy ལྟ་ན་ག་ཡོད་མ་རེད་ལབ་ཡ། ཨ་ནི་ཁྱེད་རང་ཚོ་content ག་ནས་རྐུ་མ་རྒྱག་ནས་འགྲིག་གོ་རེད། ཨ་ནི་ག་ལབ་ན། ཁོ་ཚོའི་YouTube subscriber དང་ཁྱེད་རང་YouTube subscriber ཁ་ཁ་ཡིན་སྲིད་པ་རེད། དེ་འདྲའི་དུས་ནི་ཁྱེད་རང་ཚོ་ག་རེ་བྱེད་ནས་འགྲིག་གོ་རེད། ཨ་ནི་གསུམ་པ་འདི་ག་རེ་ལབ་ན་ར། གསུམ་པ་འདི་edit བྱེད་ཡ། edit software, editing software འདི་དཔེ་གལ་ཆེན་པོ་རེད་ཡ། ད་དཔེར་ང་འདྲ་ཆ་བཞག་ན་ད་ར་ཨ་ནི་ང་editing software ཁ་ཤས་དཔེ་གོང་ཆེན་པོ་ཡོད་རེད། ང་རང་free editing software free ག་པར་ཡོད་པ་འོ་འདི་དེ་ལ་འོ་འདི་ག་དུས་ནས་download བྱེད་ཡོད་ཡ། ང་གི་editing software ག་རེ་ལབ་ན་first choice དེ་ངའི་གི་iMovie རང་རེད། ཨ་ནི་ད་ལྟ་བར་དུ་ང་iMovie རང་བེད་སྤྱོད་བཏང་ནས་འདི་བཞིན་YouTube བཟོས་ཡིན་ར། འོ་འདི་iMovie དེ་ང་MacBook རང་ནས་འདི་བྱེད་ཀྱི་ཡོད་ར། iMovie བྱས། གཉིས་པ་དེ་Filmora, Wondershare Filmora Go། གསུམ་པ་དེ་I use Quik, Quik དེ་དཔེ་ཡག་པོ་རེད། Quik app དེ་དཔེ་ཡག་པོ་རེད་ར། བཞི་པ་དེ་ང་ག་use བྱེད་ཀྱི་ཡོད་ལབ་ན། Splice, Splice གི་དཔེ་ཡག་པོ་ལབ་ཡ། འོ་ནི་ཚང་མ་བེད་སྤྱོད་གཏང་གི་ཡོད། འདི་software, editing software ད་ཁྱེད་ཚོ་གལ་སྲིད་ཁྱེད་ཚོ་གསར་པ་འདྲ་བྱས་ན་iMovie འདི་best རེད། iMovie འདི་free གི་རེད། ཨ་ནི་iMovie ལས་སླ་པོ་བེད་སྤྱོད་བཏང་སྟངས་ཀྱི་དཔེ་ལས་སླ་པོ་ཡོད་རེད་ཡ། ཨ་ནི་iMovie འདི་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་། ཨ་ནི་བཞི་པ་འདི་ག་རེ་ལབ་ན་ད་ར། ཨ་ནི་གསར་པ་བཟོ་གི་ར་ཡ། ཨ་ནི་ད་ཁྱེད་ཚོ་ལ་ང་ཚོ་thumbnail ལབ་ད་YouTube thumbnail, YouTube thumbnail འདི་ག་ཚོད་ཀྱི་ཡག་ག་ཚོད་ཀྱི་སྙིང་རྗེ་ཡ་བཟོས་ཐུབ་ན་ད་ར་འདི་ག་གི་ཨ་ནི་attractive ཆགས་ཡོད་རེད་ཡ། ད་དཔེར་ན་ཆ་བཞག་ན་ད་ང་རང་འདྲ་ད་མི་གཞན་པ་ཅིག་གིས་YouTube ལྟ་མཁན་བྱུང་ན་ད་ར་ང་དང་ཤོས་ངས་YouTube ངོ་མ་ར་ཡ། དང་ཤོས་ངས་ལ་ངས་ཁ་ཅིག་ལབ་ན་YouTube thumbnail ལབ་ད། thumbnail ལབ་ན་སྒོ་མ་ཕྱེ་སྔོན་ལ་དང་པོ་སྔོན་ལ་པར་འདྲ་ཞིག་སྟོན་གྱི་འདུག་འོ་འདི་ག་འདྲས་འདུག་ལྟ་ཡི་ར། འོ་འདི་ཨ་མ་སྙིང་རྗེ་ལ་ད་འདི་ན་མང་པོ་ཞིག་ཡོད་ས་རེད་བསམ་གི་ར་ཡ། འོ་འདི་ཡོད། འོ་འདི་attractive ཚ་བོ་མཐོང་ན་ད་ལམ་སང་ངས་ང་ལྟ་མཁན་བྱུང་རེད་ཡ། དེ་འདྲས་དུས་ཨ་ནི་ཁྱེད་རང་ཚོ་ག་དུས་ནས་YouTube thumbnail འདི་attractive བཟོ་ཡ་གལ་ཆེན་པོ་རེད། སྔོན་མ་ང་YouTube thumbnail བཟོ་སྟངས་ཀྱང་ཡག་པོ་ཤེས་ཀྱི་མེད། ཨ་ནི་ང་video འདྲ་ཡོད་ན་འདུག་རང་བླུགས་བཞག་གི་ཡོད་མ་གཏོགས་thumbnail འབྲེལ་བ་ཁོ་རང་ཡོད་མ་རེད་ཡ། འདི་འདྲས་དུས་ཨ་ནི་thumbnail འདི་ད་apps ཞིག་ཡོད་རེད། ངའི་apps འདི་ཁྱེད་ཚོ་ལབ་ཡིན་འགྲོ་ཡ། thumbnail app འདི་ག་ལབ་ན་PicMonkey, PicMonkey ལབ་འདི་app འདི་དཔེ་ཡག་པོ་རེད། ཁྱེད་རང་ཚོ་བེད་སྤྱོད་བཏང་ནས་དཔེ་ལས་སླ་པོ་ཡོད་རེད་ཡ། འདི་འདྲས་དུས་YouTube thumbnail བཟོ་ཡ་ལ་ནི་ཁྱེད་ཚོ་PicMonkey བེད་སྤྱོད་བཏང་ནས་འགྲིག་གོ་རེད། ཡིན་ན་ཡང་ ཁ་ཤས་ཅིག་གིས་པིག་ཨར་གི་བེད་སྤྱོད་གཏང་གི་འདུག་ཡ། དེ་དེ་ཁྱོད་རང་ཚོ་འདོད་པ་རེད། པིག་མང་གི་འགྲོ་ཆ་བཞག་ན་ད་ར་ཡ། ཨ་ནི་ཁྱོད་རང་ཡུ་ཊུབ་ཐམ་ནེལ་བཟོ་ཡ་ཡིན་ན་སའིཛ་ཏག་ཏག་ཡོད་རེད། ཁྱོད་རང་འཚོལ་ཡ་ཡོད་རེད་ཡ། ཨ་ནི་ཡུ་ཊུབ་ཐམ་ནེལ་གི་སའིཛ་ཡོད་རེད། ཡུ་ཊུབ་ཀ་ཝར་སའིཛ་ཡོད་རེད། ཡུ་ཊུབ་ཨའི་ཀོན་གི་སའིཛ་ཡོད་རེད། སའིཛ་ཚང་མ་དང་པོ་ནས་སྤྲད་བཞག་རེད། ཁྱོད་རང་ཡིན་གཅིག་མིན་གཅིག་ཡང་ག་རེ་ཨོན་ལའིན་ཨེ་ཌི་ཊིང་ར་ཡ། ཨོན་ལའིན་ཨི་མེཇ་ཀོན་ཝར་ཊར་འགྲོ་དགོས་མ་རེད་ཡ། དཔེར་ན་ཆ་བཞག་ན་ཁ་ཤས་པིག་སར་འགྲོ་ཡིན་ན་ད་ར་ཁོང་ཚོ་གི་ཡུ་ཊུབ་ཁ་ཤས་ཁོ་རང་ཡུ་ཊུབ་ཁོ་རང་གི་ཐམ་ནེལ་གི་སའིཛ་ཅིག་ཡོད་ར། 1000 something something, 1200 རེད། 1000 ཨིན་ཊུ་1000 ག་ཚོད་རེ་ཞིག་ཡོད་རེད་ཡ། འོ་འདི་ཡོད་མ་རེད། ད་དཔེར་ན་ཆ་བཞག་ན་པིག་མང་གི་ཡིན་ན་འོ་འདི་ཡོད་རེད། དེ་འདྲ་འདི་ཁྱོད་རང་ལས་ཀ་ལས་སླ་པོ་དཔེ་ཆགས་ཡོད་རེད་ཡ། འོ་འདི་པིག་མང་གི་ཡིན་གཅིག་མིན་གཅིག་ཌའུན་ལོཌ་བྱེད་ཡ། ཨ་ནི་འོ་འདི་གཅིག་ཆགས་ས། ཨ་ནི་ཨེབ་སི་གཞན་པ་ག་ཌའུན་ལོཌ་བྱེད་ཡ་གལ་ཆེན་པོ་ལབ་ན་པིག་མང་གི་ཨ་ནི་ཡུ་ཊུབ་སི་ཊུ་ཌི་ཡོ་ལབ་འདི་དཔེ་གལ་ཆེན་པོ། གང་ལབ་ན་སྔོན་མ་ང་ཡུ་ཊུབ་སི་ཊུ་ཌི་ཡོ་བེད་སྤྱོད་བཏང་སྟངས་ཧ་མ་གོ་དུས་ར་ཡ། ང་ལེབ་ཊོབ་ནས་རང་ག་རེ་ཨབ་ལོཌ་བི་ཌི་ཡོ་ཨབ་ལོཌ་བྱེད་དུས་དཔེ་དཀའ་ལས་ཁག་པོ་རེད། ཨེ་འདྲ་སི་ལོ་ཡོད་རེད། ཡོད་དེ་འོ་བྱས་ཨ་ནི་མགྱོགས་མགྱོགས་ཨབ་ལོཌ་ཆགས་ཀྱི་མ་རེད་ཡ། དེ་འདྲ་དེ་གལ་སྲིད་ཁྱོད་རང་འདི་ཡོད་ན། What is that? གལ་སྲིད་ཁྱོད་རང་ཡུ་ཊུབ་སི་ཊུ་ཌི་ཡོ་ཡོད་ན་ལམ་སང་ག་རེ་འདི་ཆགས་ཀྱི་རེད། ཨབ་ལོཌ་བྱེད་སྟངས་གང་ལབ་ན་ཁྱོད་རང་གི་ད་ཇི་ཡོ་ཡིན་ནའི་རེད། ཨེར་ཊེལ་ཡིན་ནའི་རེད། ཁྱོད་རང་གི་ཨ་ནི་ནེཊ་ཝརཀ་ལ་དཔག་པའི་ཨ་ནི་ཅིག་ཡོད་ར། མགྱོགས་པོ་དཔེ་ཨབ་ལོཌ་ཆགས་ཀྱི་རེད་ཡ། འདི་འདྲའི་འདི་ཡུ་ཊུབ་སི་ཊུ་ཌི་ཡོ་ལབ་འདི་ཨེབ་འདི་ཡིན་གཅིག་མིན་གཅིག་ཌའུན་ལོཌ་བྱེད། འོ་འདི་གཅིག་ཆགས་ས། ཨ་ནི་ནེག་སི་འདི་ག་ལབ་ཡིན་ལབ་ན་ར། ག་དུས་ནས་ནི་ཁྱེད་རང་ད་ཡུ་ཊུབ་གསར་པ་བཟོས་དུས་ཨིན་ཊྲོ་དང་ཨའུ་ཊྲོ་ལབ་ཡོད་རེད། ཨིན་ཊྲོ་ལབ་ན་ཁྱེད་རང་དང་པོ་སྒོ་ཕྱེ་བ་དང་ཡང་ཁྱོད་རང་གི་ད་ཅིག་ཡོད་ར། དཔེར་ན་ཆ་བཞག་ན་ངའི་ཅིག་ཨིན་ཊྲོ་འགྲོ་ཡིན་ན་ཨ་ནི་འདི་འགྲོ་རེད། ཨིན་ཊྲོ་གཅིག་པ་གཅིག་སེང་ཡིན་ར། ཨ་ནི་ཁྱེད་རང་ཚོས་ཨིན་ཊྲོ་བཟོས་ཆོག་རེད། ཁྱོད་རང་གི་པར་འགྲོ་འགྲོ་འོ་འདི་ལ་ཨིན་ཊྲོ་ལབ་ཀྱི་རེད། དང་པོ་ཁ་ཕྱེ་དུས་ད་ཁྱོད་རང་སུ་ཡིན་པ་འགྲོ་ངོ་ཤེས་ཡ་ཊའིབ་འགྲོ་ཆེད་དུ་ཁྱོད་རང་གི་བི་ཌི་ཡོ་ག་བཟོས་ཡོད་ངོ་ཤེས་ཡ་ཆེད་དུ་ཨིན་ཊྲོ་བྱེད་ས། ཨའུ་ཊྲོ་ལབ་འདི་ཨ་ནི་ད་ཁྱེད་རང་ད་བི་ཌི་ཡོ་ཚང་མ་བཟོས་ཚར་ནས་ཨ་ནི་རྗེས་ལ་ཨ་ནི་ཅིག་སྟོན་ཡ་ཡོད་ར། འོ་འདི་ལ་ཨའུ་ཊྲོ་ལབ་དགོས་རེད། ཨ་ནི་ངའི་ཅིག་ཨའུ་ཊྲོ་འདི་འདི་རེད་ཡ། ཨ་ནི་འོ་འདི་གི་ཨ་ནི་ད་ཨའུ་ཊྲོ་ཨེ་འདྲ་འགྲོ་བཟོས་ན་འགྲིག་གོ་རེད། ཁྱེད་རང་ཚོ་འདོད་པ་རེད། ཨའུ་ཊྲོ་ཨིན་ཊྲོ་ཨའུ་ཊྲོ་ཁྱེད་རང་ཚོ་ག་བཟོས་ནས་འདོད་པ་རེད་ཡ། ཨ་ནི་འོ་འདི་ཆགས་ས། ཨ་འདྲ་ཅིག་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་གཞན་པ་ཀུ་ཨེས་ཅན་གལ་སྲིད་ཁྱེད་རང་ཚོ་ཧ་མ་གོ་ཡ་ཨ་ནི་ཡང་ཁུ་རི་འགྲོ་དང་ཀུ་ཨེས་ཅན་དྲི་བ་འགྲོ་དང་ཨ་ནི་ཡོད་ན་ཨ་ནི་ཀོ་མེན་ནང་ལ་བཞག་རོགས་གྱིས། ཨ་ནི་ངེད་ཀྱིས་ལན་རྒྱག་གོ། ཨ་ནི་I think that's it. ཨ་ནི་ཚང་མ་ལོ་bye bye. Thank you so much for watching. ཨ་ནི་རྗེས་མ་མཇལ་ཡོང་། Bye bye.